ང་ཚོས་འདི་དབྱེ་བ་ཕྱེ་ནས་སེམས་ཁམས་རིག་པ་ཟེར་ནས་དབྱེ་བ་ཕྱེ་བསྡད་ཀྱི་ཡོད། ཡོང་ས་དེ་ནང་པའི་དཔེ་ཆའི་ནང་ལ་ཡོད་རེད་དེ། དེ་ནང་ཆོས་སུ་སྐད་ཆ་མེད་པ་བྱས་སེམས་ཁམས་རིག་པ་ཟེར་བ་བྱས། ཨ་ནི་ཅིག་སེམས་ཀྱི་རྣམ་གཞག་དེ་ཚོ་གྲས་དེ་སེམས་ཁམས་རིག་པའི་ཚན་རིག་ཟེར་ནས་འདུག་བཤད་བསྡད་ཀྱི་ཡོད་རེད། ཨ་ནི་ད་དངོས་པོ་རྣམས་རང་བཞིན་གྱིས་མ་གྲུབ་པ་རེད་ཟེར་དེ་དེ་ལྟ་གྲུབ་སྒང་ལ་ཕར་འདུག་བཞག་ཆོས་སྐད་ཆ་གང་ཡང་མེད་པ་བྱས། ང་ཚོ་བཀའ་འགྱུར་བསྟན་འགྱུར་པོ་ཏི་300་ལྷག་ཙམ་ཡོད་པའི་ནང་ལོགས་ནས་ད་ལོ་ཁ་ཤས་ཕྱིན་པ་རེད། ང་ཚོ་བརྗོད་བྱའི་ཆ་ནས་སྡེ་ཚན་གསུམ་ཕྱེ་ནས་ཚན་རིག་གི་སྡེ་ཚན་གཅིག་ལྟ་གྲུབ་ཀྱི་སྡེ་ཚན་གཅིག་དེ་ནས་ཆོས་ཀྱི་སྡེ་ཚན་གཅིག་ད་ཆོས་ཀྱི་སྡེ་ཚན་འདི་ད་ནང་པ་རེད་པ། ནང་པའི་ཆོས་ཆགས་བསྡད་ཡོད་རེད་པ། ད་ལྟ་གྲུབ་ཟེར་ལབ་ན་སྤྱི་ཡོངས་ཀྱི་བོད་ནང་ཀོན་ཊམ་ཕི་སིག་སི་ད་འདི་འདྲ་པོ་ཞིག་ཡོད་རེད་ད། ད་ག་ནང་བཞིན་གྱི་སེམས་ཁམས་རིག་པ། སྔ་མོ་ཡིན་ན་ཚན་རིག་པ་དེ་ཚོ་གྲས་ཀྱིས་ཀླད་པ་རྐྱང་རྐྱང་མ་གཏོགས་སེམས་ཟེར་ཅིག་ཁས་ལེན་མ་རེད། ཚན་རིག་པ། དེ་རིང་ཁ་སང་ཚན་རིག་པ་གུ་སུ་དོག་པ་དེ་ཚོ་གྲས་ཀྱིས་ཨོ་ཀླད་པ་ཀླད་པ་མ་གཏོགས་སེམས་སྐད་ཆ་བཤད་དགོས་མ་རེད་ད། ད་རི་ཇིག་སོགས་དེ་ཚོ་གྲས་དེ་ལ་གཞི་ནས་ཅིག་ཀླད་པ་ལ་ཡག་པའི་ཤུགས་རྐྱེན་སྤྲད་མཁན་ཅིག་ཅིག་འདུག་ཟེར་ནས། ད་མི་ཅིག་སྒོམ་རྒྱབ་དེ་འདྲ་སེ་ཡུན་རིང་པོ་བློ་སྦྱངས་ནས་བྱེད་པ་དེ་ཚོ་གྲས་ཀྱིས་ཀླད་པ་ལ་ཡང་འགྱུར་བ་འགྲོ་གི་ཟེར་ནས། ད་ཁོ་ཀླད་པ་ལ་འགྱུར་བ་གཏོང་མཁན་ཅིག་གི་དངོས་པོ་གཞན་ཞིག་ཡོད་པ་ཅིག་ད་དེ་ང་ཚོ་རྣམ་པར་ཤེས་པ་ཟེར་དེ་གང་ལ་ཡོད་རེད་པ། ཨ་ནི་གཉིས་ནས་མི་གྲོངས་ཚར་རེད་བྱས་ལ་ཁི་ལི་ནི་ཀ་ལི་ད་མི་གྲོངས་ཚར་རེད། ཌེཌ་རེད། ཌེཌ་བོ་ཌི་རེད། རེད་དེ་ཡིན་ནའི་ཕུང་པོ་དེ་རྙིང་པ་མ་ཆགས་པ་ཅིག་བྱས་པས་གསོས་པ་ཞིག་བསྡད་བསྡད་ཡ་དེ་འདྲ་ཅིག་ང་ཚོ་ནམ་རྒྱུན་ཐུགས་དམ་ཐུགས་དམ་ཟེར་ཡོང་ང་། ད་ཁོང་འདི་འདྲའི་དོ་སྣང་རུ་ཅིག་དགོས་འདོད་འདུག་ཟེར་ང་ཚོ་སྐད་ཆ་བྱུང་འདི་འདྲ་ཅིག་སླེབས་རེད། ད་ཁོ་རང་གིས་དེའི་སྐོར་ལ་ཞིབ་འཇུག་རུ་ཅིག་ད་བྱེད་བསྡད་ཀྱི་འདུག་བྱས་ཙང་དེ་འདྲ་རེད། ད་དེ་འདྲ་ཡིན་དུས་ད་གང་ལྟར་བློ་ཡིད་བློ་ཟེར་ཡ་དེ་ཞེ་པོ་ཅིག་ཁོ་འདིར་བཞག་ཅིག་སེམས་མ་སྐྱིད་པ་བཟོ་ཡ་དེ་ཡིད་བློའི་སྒང་ནས་ཡོང་བསྡད་ཡ། སེམས་ཀྱི་བདེ་སྐྱིད་དེ་ཡིད་བློའི་སྒང་ནས་སྒྲུབ་དགོས་ཡ་ཅིག་རེད། འོ་ད་འདི་ཆོས་ཡོད་ནའི་རེད་མེད་ནའི་རེད། འོ་ད་འདི་ངས་འབད་རྩོལ་ཅིག་བྱེད་བསྡད་ཀྱི་ཡོད་རེད། ཤེས་སོང་ང་།